ད་བུད་མེད་ཚོགས་པ་འདྲ་བོ་ཡིན་ན་ར་སྒོ་འབྱེད་གནང་ཤག་ཨ་ནི་ད་ད་ལྟའི་ཆ་ལ་ང་ཚོས་ལས་འགུལ་སྤེལ་མཁན་མང་པོ་ཡོད་རེད་དེ། ཡིན་ན་ཅིག་ད་ང་ཚོ་ཕྱོགས་གཅིག་ནས་ད་ང་ཚོ་རྒྱལ་གཅེས་དཔའ་བོ་ཁོང་འདས་གྲོངས་ཕྱིན་པ་རེད། མི་འཕྲོ་བརླག་ཕྱིན་པ་རེད། ད་དེ་དཔེ་ཕངས་པོ་རེད། མི་གཅིག་ངོས་ནས་བཤད་ན། ཡིན་ན་རྒྱལ་ཁབ་ཅིག་གི་ལོ་རྒྱུས་དང་དེ་ཚོ་ནང་ལ་བཤད་ན་དཔའ་བོ་ཟེར་མཁན་དང་དེ་ནི་མི་མ་འདྲ་བ་དེ་ཚོ་བྱུང་དགོས་ཡ་དེ་གཟི་བརྗིད་དང་དེ་འདྲ་གི་ཡོང་གི་ཡོད་རེད། ད་དེ་སྐད་ཆ་བཤད་སྟངས་ག་བ་འགྲོ་གི་ཡོད་མེད་མི་ཤེས་ཏེ། ཡིན་ན་ཁོང་གིས་དེ་འདྲ་བྱས་པར་བརྟེན་ནས་ཕལ་ཆེར་ད་ཁོང་མི་ལོ་60་རེ་གྲངས་70་ཟིན་མ་ཟིན་ང་ཚོ་བཙན་བྱོལ་རྒྱབ་པ་ནས་བཟུང་སྟེ་དངོས་གནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་མི་བྱེ་བྲག་པ་གཅིག་གིས་མི་འདི་འདྲའི་འགུལ་སྐྱོད་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་དངོས་གནས་ཅིག་ཚོགས་པ་སྐྱིད་སྡུག་ཐམས་ཅད་ཀྱི་འགན་ཁུར་ཕར་ཚུར་མཉམ་རུབ་བྱས། ཚང་མ་མཉམ་དུ་ཁ་རུབ་རུབ་ཁ་ཕོ་ཤོབ་ཤོབ་བྱས། སྤྱིར་བཏང་ཁོང་གི་ཞལ་ཆེམས་ནང་ལ་ང་ཚོ་ཚང་མ་བོད་པ་ཡིན་པ་དང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་གསུངས་ཡོད་རེད། དེ་ནང་བཞིན་ཨ་ནི་དེ་གནང་བསྡད་དུས་ཨ་ནི་རྣམ་པ་ཚོ་བུད་མེད་ཚོགས་པ་འདྲ་བོ་ཡིན་ན་བར་སྐབས་ག་རེ་ལབ་དགོས་ན་ཅིག་ང་ཚོ་འདུལ་བ་ལ་ཏིས་དཀའ་ངལ་འདྲ་བོ་ཅིག་འཕྲད་དེ་འདྲ་བྱུང་བ་རེད། ད་རྒྱ་མི་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་གཞོན་ནུ་ཚོ་ད་ད་ཞིག་རེད་ཁོང་ཅག་ཁོང་རེད། ད་ད་ལྟའི་གི་དམག་དཔོན་འདྲ་བོ་དེ་ཁོ་ན་ཚོ་རེད། ད་སྐད་འབོད་ཀྱི་དམག་དཔོན། ཅེ་རེད། གོ་ད་ཚོ་ཚོ་ད་ད་རྒྱ་ཆེ་པོ། དེ་ནས་དེ་ཡིན་དུས། དེ་ཡིན་དུས་ད་ལྟ་ཁོ་དཔེར་ན་བོད་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཆ་བཞག་ན། ང་ཚོ་བོད་ནས་མ་ཡོང་གོང་ནས་ཅིག་རྒྱ་ནག་གི་ད་ཞེ་ས་རེད་ཟེར་ན་ད་ཧ་གོ་མེད་དེ། ཡིན་ན་དོ་སྣང་སྤྲད་ནས་བྱེད་དགོས་ཡ་དེ་ཁོ་བོད་རིགས་གཞོན་ནུ་ཁོ་ཚོ་གི་ཐ་སྙད་དེ་བོད་རིགས་གཞོན་ནུ་ཚོགས་པ་ལབ་རོགས། ཁོ་ཚོ་གི་བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་དེ་ལས་སླ་བོ་མེད་པ་ཅིག་ད་དེ་བྱས་པ་རེད། ཨ་ནི་དེ་ནང་བཞིན་རྒྱུན་ལས་ཁོ་རྒྱུན་ལས་རིམ་པ་བཞིན་དུ་ད་ང་ཚོ་ལབ་ནས་སོང་ནས་གཞོན་ནུ་རྒྱུན་ལས་རིམ་པ་བཞིན་དུ་ལས་འགུལ་སྤེལ་ནུས་པ་སྤྲད་གང་དེ་གནང་སོང་། ཨ་ནི་དེ་ནང་བཞིན་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལ་ཕེབས་ཡོད་རེད། ཁ་སང་ཀྱང་དེ་ལ་དངོས་གནས་ལས་འགུལ་མ་འདྲ་བ་ཅིག་བདུན་ཚིགས་རེ་རེ་ལ་ལས་འགུལ་མ་འདྲ་བ་མ་འདྲ་བ་རེ་རེ་སྤེལ་བ་དེ་ཚོ་འཛམ་གླིང་ཐོག་ནས་དོ་སྣང་ཡོང་ཡ་དང་། དེ་ནང་བཞིན་མི་མང་མཉམ་ཞུགས་བྱེད་ཡ་དེ་ཚོ་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་ནང་བཞིན་ང་ཚོ་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་ཆེ་ཤོས་ཅིག་བོད་བུད་མེད་ལྷན་ཚོགས་རང་བཞིན་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཅིག་ཡང་ལས་འགན་འཁུར་མཁན་དང་དེ་ཚོ་གི་གནས་སྟངས་འདྲ་མི་འདྲ་ཐོག་ནས་ང་ཚོ་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་དེ་འདྲ་བྱུང་གི་ཡོད་ན། དེ་ཚོ་ཚང་མ་དངོས་གནས་ང་ཚོ་བོད་སྤྱི་པ་དང་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་ཀྱི་འཐབ་རྩོད་དང་། ཨ་ནི་ད་ཁོ་འཛམ་བུ་གླིང་བཤད་པ་ཡིན་ན་སྐྱེས་ཕོ་ཕྱེད་མོ་ཕྱེད་རེད། ཕོ་ཕྱེད་ཀ་དང་མོ་ཕྱེད་ཀ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་རྒྱལ་ཁབ་ཀྱི་སྤྱི་དམངས་དང་དེ་ཚོ་གི་ཆེད་དུ་དངོས་གནས་གྱོང་གུད་རྒྱག་ཡག་དང་དེ་འདྲ་ཆགས་ཀྱི་ཡོད་ན། རྣམ་པ་ཚོ་གི་འགན་ཁུར་ཕྱག་ལས་གནང་བ་དེ་ཚོ་དོན་དག་གཞོན་ནུ་དང་བུད་མེད་གཉིས་ཀ་ད་རེད། ཨ་ནི་ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཁ་སང་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་རྒྱུ་དེ་ཚོ་རྒྱལ་སྤྱི་རང་གི་ཐོག་ལ་གནད་འགག་ཆེན་པོ་ཆགས། ཨ་ནི་དེ་ནང་བཞིན་ཚོགས་པ་སྐྱིད་སྡུག་ཚང་མ་མཉམ་འགྲོ་མཉམ་འདུག་འགན་ཁུར་མཉམ་དུ་བྱེད་ཡ་དེ་ཚོ་དངོས་གནས་རྩ་དོན་འཐབ་རྩོད་རང་གི་ཆེད་དུ། ཨ་ནི་ང་ཚོ་དཔའ་བོ་ཁོ་རང་ཞལ་བཞུགས་ཡོད་པ་ཡིན་ན་ཅིག་ངོ་གནོང་མ་དགོས་པ་དང་དངོས་གནས་ཅིག་བྱས་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་གནས་སྟངས་དེ་ཆགས་ཀྱི་རེད། དེ་ཡིན་དུས་དེ་ང་ཚོ་དེ་རེད། ཨ་ནི་ང་ཚོ་གཉིས་འདི་ལ་ད་ལྟ་གཅིག་བཅར་ཡོད། ད་སོ་སོ་གི་ཁོ་རང་རང་གི་སྔོན་མ་གཅིག་སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་འགན་འཁུར་སྟངས། ཨ་ནི་གཅིག་ནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཞུ་ཅིག་ད་གཅིག་ཚིག་གི་བེད་སྤྱོད་གཏོང་དང་འཐབ་འཁྲུག་ལ་ཡང་དེ་འདྲ་གི་ཚིག་དེ་བེད་སྤྱོད་གཏོང་ཐུབ་ཡག་གི་ནུས་པ་ཡོད་མ་རེད། ང་ཚོ་ལ་དངོས་གནས་ཁོང་རྣམ་པ་གི་འཐབ་རྩོད་དང་འགན་འཁུར་སྟངས་ལ་འཐབ་འཁྲུག་ལ་ཡག་དེ་གལ་རེད་མ་རེད། ཡིན་ན་ཅིག་བློ་གཏད་དང་གྲོས་བསྡུར་ཞུ་ཡག་གི་མི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་བྱས་ནས་ཨ་ནི་ཅིག་སོ་སོ་རང་རང་ཅིག་བློས་གཙང་ནས་མ་བཟོས་ནས་ཁོ་ཅིག་ཐག་རིང་པོ་བྱས་ནས་ཅིག་ལབ་བསྡད་པ་ལས་དངོས་གནས་ཀྱི་ས་ཚིགས་དངོས་ལ་ཅིག་འགྲོ་ཐུབ་ན་ཉི་མ་གཅིག་མ་གཏོགས་བསྡད་ཡ་མ་བྱུང་ན་བསམ་ཁོ་དུས་བྱས་ནས་ལབ་ཡོང་བ་ཡིན། ཨ་ནི་ཁོང་ནི་བོད་མི་མང་སྤྱི་འཐུས་རེད། ཨ་ནི་ད་ལྟ་ཁོང་རའི་ཁ་སང་ཕྱག་ལས་མང་པོ་གནང་། བལ་ཡུལ་ལ་སི་ཏུ་རིན་པོ་ཆེ་ཕེབས་ཡག་དང་མཛད་འགན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་ཁ་སང་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཁོང་ཁ་སང་ཨ་རི་ལ་ཕེབས་ཡོད། ཨ་རི་ནས་ཕར་ཕེབས་ནས་བལ་ཡུལ་ལ་ཕེབས་ནས་ད་ལྟ་ཨ་རི་རང་ཅག་ཨ་རི་ལ་ཚུར་ལོག་ཡོང་ཡ་མ་གཏོགས་གཞན་པ་ཅིག་རྡོ་རྗེ་གདན་ལ་འགྲོ་ཡ་དང་ས་ཆ་གཞན་པ་ལ་འགྲོ་ཡ་གནས་སྟངས་དེ་མ་རེད། དེ་ཡིན་དུས་དོན་དག་གཙོ་བོ་དེ་ད་ལྟ་ད་དེ་རིང་དང་ཐད་ཀར་འབྲེལ་བ་དེ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་ཐུགས་འགན་བཞེས། དེ་གའི་དེ་དཔེ་ཡག་པོ་བྱུང་བཞག་ཨ་ནི་ཁོ་ད་ང་ཚོ་དངོས་གནས་བྱས་པ་ཡིན་ན་གཅིག་གིས་ཡག་པོ་བྱུང་བཞག་ལབ་ཡ་དང་གཅིག་ལབ་མཁན་དང་གཅིག་ལ་ལབ་ས་ཟེར་མཁན་དེ་ཡོད་མ་རེད། ང་རང་ཚང་མ་འགན་མཉམ་དུ་འཁུར་དགོས་པ་རེད། འོ་དེ་ད་ཁོ་དེ་ལབ་པའི་གདོང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡོད། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གིས་ད་ཅིག་ད་ཁ་སང་དེ་རིང་མང་ཆེ་བ་རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད་རེད། མ་འོངས་པ་ལ་འདི་དང་འབྲེལ་བའི་ཐོག་ནས་ད་གཞི་རྒྱ་ཆེར་ང་ཚོ་གི་མི་མང་རང་བཞིན་གྱི་གཞི་རྒྱ་དེ་ཆུང་རུ་ཕྱིན་པ་ཡིན་ན་ཡང་དངོས་གནས་ཀྱི་དོན་དག་ངོ་མ་རང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་དགོས་ན་འདྲ། མཉམ་འབྲེལ་རྒྱལ་ཚོགས་འགུལ་སྐྱོད་བཏང་དགོས་ན་འདྲ། རྒྱ་མི་གཞུང་ཚབ་ཁང་ལ་ག་རེ་བྱེད་དགོས་ན་དེ་གའི་དེ་ང་ཚོ་མུ་མཐུད་ནས་ད་ལྟ་བྱེད་པ་ལས་ལྷག་ཙམ་བྱེད་ཀྱི་ ལྷག་བསྡད་ཡོད་དུས་ཨ་ནི་གཅིག་ད་གཞོན་ནུའི་དགོས་མེད་ཨ་ནི་སུ་ཡིན་པ་ནི་ཚུགས་ཀ་ཅི་ཐུབ་གཏོང་རྒྱུ་འགན་འཁུར་ཡོད་པ་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་རེད། ལགས་སོ།